རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Welcome back to our YouTube channel. ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་བདེ་པོ་བདེ་རྐྱང་ཡིན། ད་རེས་དམིགས་བསལ་བརྙན་ཐུང་ད་བཟོས་མེད་ཡ། ཡིན་ཡ་དེ་རིང་ངའི་བུ་མོ་རྒན་པ་ཅིག་སྐྱེས་སྐར་རེད། ཨ་ནི་སྐྱེས་སྐར་ལ་ཉིན་བྱེད་ད་མོ་རང་ལ་ཡང་ང་ཏིས་ཁྲ་རྒྱུག་རུ་བཏང་དགོས་བསམ་སོང་ཡ། ད་ཡོང་མ་སོང་། ཁ་ལ་ནང་ལ་ལས་ཀ་མང་པོ། ནང་ལས་ཀ་ཚར་ཡ་མི་འདུག་ཨ་ནི་ཊའིལ་སི་དང་ཚང་མ་བཏིང་བྱིན་ཡ། ཁྲ་རྒྱུག་བཏང་ཡ་རག་མ་སོང་། སྟོང་པ་མེད་ཙང་མོ་རང་སེམས་པ་དགའ་ཡ་ཆེད་དུ་ངས་ད་ནོར་མལ་འདྲ་ཞིག་བཏང་བཞག་ཡིན་ར། འདི་ལ་ཡང་ང་རང་གིས་གྲ་སྒྲིག་ཧང་སང་བྱས་ཡོད་ར། ད་ཞོགས་པ་སྔ་པོ་ལངས་ཡིན། ལས་ཀ་ཚང་མ་ཚར་སོང་། ཆུ་སེ། གང་མོ་ཊར་ཆུ་བཏང་། ཆུ་ཨོཕ་བྱས། སེན་ཊེགས་གཉིས་ཆུ་བརྒྱངས། སྣོད་ཆས་ཚང་མ་ཡར་བསྒྲིགས། སྣོད་ཆས་ཡོད་རྒྱུ་དེ་བཀྲུས་ཇ་བཟོས། ཨ་ནི་ཞོགས་ཇ་ནི་བྷི་རེག་ཕ་སི་ནི་ཨ་ལུ་པ་ར་ཐ་རེད། ང་ལས་ཀ་ཚར་བ་དང་ཁོང་ཚོ་ཚང་མ་ལངས་སོང་། སྤོ་ཆ་རྒྱབ་ཕྱིན་པ། ཨ་ནི་ཨ་ཅེ་ཆུ་ཁྱི་ལགས་ཀྱིས་ལའིབ་འགྲོ་དེ་ཤག་འདི་ལྟ་ཡི་དེ་ང་ལས་ཀ་བྱེད་དེ་ཡིན། དང་པོ་ལའིབ་འགྲོ་རྒྱུ་ཞིག་འདུག་ཁྲི་ལི་ན་ཁྲི་ལི་54་དང་ཨ་ཅེ་ཆུ་ཁྱི་ཅིག་ཨ་ནི་འོ་དེ་འདི་འགྲོ་ཤི་རེད་ར། ཨ་ནི་བརྙན་ཐུང་འདི་སྟོན་སྟོན་བཅུག་གོ། It's a birthday girl. Happy birthday to you. Happy birthday to you. ཨོའི་ནོར་གེ་ཟ་དེ་མ་ཟ་ལ་ད་ཁ་ནོར་གེ། དཔེ་ལམ་རྒྱ་ལ་རང་ངོ་ས་ཤ་ར་ཆུ་ཁར། ཁྲི་བུ་ལ་ཅི་ཤ། དེ་རིང་ངའི་བུ་མོ་སྐྱེས་སྐར་ལ་སྟོང་པ་མེད་རྟེན་འབྲེལ་གྱི་ཕྱིན་པ། ནམ་རྒྱུན་ང་རྟེན་འབྲེལ་ཡོད་ཁྲ་རྒྱུག་བྱེད་ཡོད་ཨ། ང་ལས་ཀ་དང་མཉམ་དུ་ཡོང་མ་སོང་། ཅི་ད་ནང་ལས་ཀ་མང་པོ་ང་རང་ཨམ་བུ་སོ་ར་བཟོ་དགོས་རེད། ལས་ཀ་ཡོད་མང་པོ་འདུག་ར། མཉམ་དུ་ཡོང་མ་སོང་འདི། ད་དེ་རིང་ཁྱོད་རང་ཚོ་ལ་ངས་ཁ་ལག་ཞིག་སྟོན་ཡིན། དང་པོ་དེ་ལ་ཀྲིང་མོ། འདི། འདི་ཤ་ཟ། དཱལ་ཡོད་ཤིང་ཏོག་འདི་ད་ལི། དཱལ་བྱས་ད་ལི་ལ་སང་དཱལ་དཱལ། འདི་གྲོ་པ་རེད། གྲོ་པ་ཁ་ཚ་རེད་དོ། ད་གྲོ་པ་ཡིན་ད་རྒྱུ་མ་དེ་ཁ་སང་ལས་ཀ་བྱེད་དུས་ང་བརྙན་ཐུང་བཟོས་རག་མ་སོང་། ག་ལབ་ན། རྒྱུ་མ་དེ་དང་ལས་ཀ་ཡོད་མང་པོ་དེ་ཡ། ལས་ཀ་མང་པོ་དང་ང་རང་ད་ལས་ཀ་ཉུང་ཉུང་དེ་ཡང་ཆུ་ཚོད་1་ནང་ཚར་འགྲོ་འདུག་ང་རྒྱུ་མ་དེ་ཚོ་ཡ། གྲོ་པ་དེ་ལ་ངེད་ཀྱི་པགས་པ་སྤེལ་ཡག་ར་མཚན་ཆུ་ཚོད་11་ཆགས་དགོས་འདུག་གོ་སོ་དེ་པགས་པ་དེ། ཨོ་ཀ་བོ་ཀ་ཀྱང་། གལ་སྲིད་ཁྱོད་ཚོ་པགས་པ་ཨ་འདིས་སྤེལ་ཡིན་པས་ན་ཡང་ངས་དེ་བྱས་ནས་ཡང་འདྲེ་མོ་ཆུང་ཆུང་ཞིག་གཏོང་ཁྱོད་རང་ཚོ་ལ་ལོ། དེ། འདྲེ་མོ་ཅིག་འདི་འདི་རེད་རྒྱུ་མ། འདི་ཁ་ཅིག་ཟེར་དང་པོ་དང་པོ་དང་པོ་ཟེར་ར་ང་ཚོ་མོ་ད་ཚེ་ལ། དང་པོ་ད་ཚེ་ལ་ཟེར་རེད་འདི་རྒྱུ་མ། རྒྱུ་མ་འདི་ནང་ལ་ཡང་ཤ་ཞུ་ཡོད། ཁྲག་མང་པོ་མེད། ཤ་ཡོད། འདིའི་རེ་སི་པི་དེ་ཨ་ཅག་ཅིག་རེད་ལས་དེ་ཅི་ཀེན་ངའི་བུ་མོ་ཅིག་དགའ་ཤོས་ཡུལ་ཚོ་ཅིག་ཡུལ་ཚོ་ཅིག་དགའ་ཤོས་དེ། ད་དེ་ཅི་ཀེན་དེ་ཡོད་ཞུ་གུ་རེད་ཡང་། ཨོ་ཀེ་འགྲོ་ཨ་དེ་མོ་སྙིང་རྗེ་ཤེཕ། ཤེཕ་ལ་ཡི་མ་རེད་དེ་ཌྲིང་བཟོ་མཁན་ལ་ཧ་ལས་ནས། ག་ང་ག་ལ་བ་ཌྲིང་སརབ་བྱེད་མཁན་མོ་བ་ཅིན་མོ་ཡི་ཏོ་བཟོས་ལ་ཕིཊ་རེད་ར། ཁུ་ཏི་ན་ཨོ་ལོ་ཁུ་ཏི་ན་ཡོར་ད། ད་འདི་འགྲོ་ཤེས་དེ་ང་ཡི་ཁ་ལ། ད་མོ་ཅི་ཏོ་ཨོ་ལོ། མཐའ་མ་འདི་ལ་ང་ཚོ་གཞིས་ཆགས་ཡོད་ན་མེད་ན་བྱ་ཤ་པོ་ཀོ་ར། གཞིས་ཆགས་པོ་ཀོ་ར། བྱ་ཤ་པོ་ཀོ་ར་ཨ་ལེ། ཨ་ལེ་ལེ། བྱ་ཤ་པོ་ཀོ་ར་ཨུ་རི་ས་གཞིས་ཆགས་ཡོད་ན་མེད་ན་རེད། ད་དེ་ད་དེང་སང་ཕྱིས་སུ་ཡང་ལུང་པ་ལ་མ་བཟོས་ད་ནི་ཨུ་རི་ས་ཞིག་རེད། དེ་ཕེ་མ་སི་རེད། ཡ་ད་དེ་འདྲ་རེད་ལ་ཡིན་ཏེ་ཞེ་ལ། ད་དེ་རིང་ངའི་བུ་མོ་རྒན་པ་ཅིག་སྐྱེས་སྐར་རེད་ར། རྒན་པ་དང་དཀྱིལ་མ་དེ་ལ་ཁྱད་པར་ཡོད་མ་རེད། མ་སྔ་མ་ཞུ་ཨ། ཨ་ནི་ཡང་ངས་ད་ཁྲ་རྒྱུག་ཏིས་བཏང་དགོས་བསམ་སོང་ཨ། ད་ཁྲ་རྒྱུག་བཏང་ནས་ཚ་ར་པི་རེ་ཡོད་པོ་ར་ང་བྱེད་ས་མ་རེད་ཡ། ང་རྟེན་འབྲེལ་གྱི་ཏིས་བཏང་ཞིང་པ་བུ་མོ་ར་ཞུ་གུ་སེམས་པ་དགའ་ཡ་ཞུ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་སྒོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེད་སོང་ཁྱེད་སོང་ཁྱེད་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་ར་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། ད་དུང་ཁྱོད་ངེད་གཉིས་བར་གྱི་བརྩེ་དུང་འདི་ཟབ་སྟེ་ཟབ། དེ་གང་དུས་ཚོད་ཁག་པོ་ག་འདྲ་ཅིག་ཡིན་ནའི་དཀའ་ལས་རྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། ངས་བསྟན་འཛིན་ཡིན་ལ། ཡ་ཡ་ཨོ་ཁེ། ཁྱོད་སྐོར་ལ་བསམ་བློ་བཏང་ནས་བསྡད་ཡོད་ཉི་མ་ཉིན་གང་འགྱུར་བ་ཐེབས་ཤག་དུ་ག་དུ་ག་སློབ་གྲྭ་ལ་ག་རེ་བྱེད་ཡིན་པས། དུ་ག་ཨ་ཅེ་མ་མ་ཁ་ཅིག་སོ། ཨོ་ད་ང་ཚོ་ཊའིབ་སླེབས་སོང་། ཉི་མ་ག་ཚོད་རྗེས་ལ་སླེབས་ད་ལྟ། ཁ་སང་ཝི་ལོག་ཟེར་ད། ཡ་ང་ཚོ་ཊའིབ་སླེབས་སོང་། इतना लेट आया भैया। ཡ་མི་རུ། ཨ་མ་གནམ་གཤིས་ཡོད་སྐྱིད་པོ་འདུག་དེ། གནམ་གཤིས་སྐྱིད་པས་ཁ་སང་བཀོ་ཚར་དང་ང་ཚོ་མོ་ཡ་དེ་གསར་པ་བཟོས་ས་ད་རེད། ལེ། ཧའི་ས། ཧའི་ས་ང་ལ། སྙིང་རྗེ་མ་རེད་སྙིང་རྗེ། ད་དེ་ཨེ་འདྲ་རེད། སྔོན་མ་ང་ཚོ་ནང་བཟོ་དུས་སྐབས་སུ་ཡོད་ཊའིལ་སི་ཡོད། གྲུ་བཞི་ཆུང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 ་ཡོད། འོ་དེ་ཡོད། ད་ད་ལྟ་དེ་བད་རིང་པོ་ཡོད། ཅོབ་ཅོབ་ཅོབ་ལ་གཏིང་ཆུ་ཆུ་རུ་ཡོད། ཨ་འདྲ་རེད། འདི་འདྲ་རེད། ཡ། སྔོན་མ་ང་ཚོ་ཆུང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 ་མི་ཞིག་ཡ་གྲུ་བཞི་ད་ལྟ་ལིང་ལིང་ལ་ཡོད། ཚང་མ་ལས། ད་ད་རེས་རོགས་པ་བྱེད་དོ། ད་རེས་གཅིག་ཁྱིམ་འདོག་ར། ང་པར་ཊི་ནར་མི་འདུག་ཨ་ནི་སུ་ཡང་བྱུག་ནི་དངོས་གྲུབ་ལེན་ན་བྱུག་དངོས་གྲུབ་ལེན་ན་བྱུག་ཨོ་ལོ། དངོས་གྲུབ་ལེན་ན་བྱུག་ང་ཚོ་པཱ་ལགས་ཊའིལ་སི་ལས་ར། ང་ཊའིལ་ང་ཚོ་ཊའིལ་སི་ལས་ར། པཱ་ལགས་ཡིན་གྱི་དེ་ཨིན་སི་པེག་ཤན་དུ། ཨ་ནི་ཨིན་སི་པེག་ཊར་དེ་འོ་ལོ། ཨིན་སི་པེག་ཊར། ཨིན་སི་པེག་ཊར། ཨིན་སི་པེག་ཊར་དེ་འོ་དེ། ཊའིལ་སི་སོ་ང་ཚོ་ནང་གི་ཧི་རོ་ན་རི་བྱས། ནི། ང་ཚོ་ནང་ཧི་རོ་ན་རི། ན་རི་མིང་དེ་དང་ཨ་ནི་གཡང་དོ་བྱས། ཨ་འདི་ཚེ་སྒྲུབ་བྱས། ཨ་འདི་ཚེ་སྒྲུབ་མ་སལ་ཡག་པོ་བསྟན་གྱི་འདུག་ཨ། ཚེ་སྒྲུབ་མ་སལ་ག་འདྲ་ཡག་པོ་འདུག་དེ། ཨ་ཚེ་སྒྲུབ་ཀྱི་དམག་དཔུང་གི་རོགས་པ་ཁྲིད་འདུག་དེ་ཁོ་ཅི་བེ་སི་ཊི་ཕ་རེན་ཌི། རྩེད་མོ་རྩེ་འདུག་ལོ། དེའུ་རོགས་ཏོ་ནའི་དེའུ་རོགས་ཏོ་ནའི་ཀྱ་ཀྱེ་པ་རུ་ནའི། དེ་པཱ་ལགས་ཨིན་སི་པེག་ཤན་རེད་དེ། པཱ་ལགས་ཡག་པོ་ཁྱེར་དེ། ཡག་པོ་ཁྱེར་མི་འདུག་ལ་པཱ་ལགས། ད་དེ་ཁོ་རང་གཉིས། ཀོ་རོ་ནི། ཀོ་རོ་ནི་ཡང་ཅེ་ཡི་ཅོ་ཀོ་ཀོ་རོ་ནི་བསམ་མོ། ད་རེས་ཀིར་ཀེཊ་རྩེ་སོང་ར། ཀིར་ཀེཊ་རྩེ་དོ་ཞོགས་པ་སྔ་པོ་ནས་ཚེ་སྒྲུབ་འགྲོ་ཤག་ཀིར་ཀེཊ་རྩེ་ལ། ཨ་ནི་ཀིར་ཀེཊ་ལ་ཚེ་སྒྲུབ་ཀྱི་སིག་སར་ལྟར་ཡིན་ལ་ཟེར། ཁྱེད་རང་ཤོར་སོང་ལ་ཟེར་ཚེ་སྒྲུབ། ལེའོ་ད་སིག་སར་ལྟར་ཡིན་ས་ང་ལ་ཀོ་ཧྥི་ཅིག་ཟེར་ད་ས། ཚེ་སྒྲུབ་ཀྱིས། རྩེད་མོ་རྩེ་འདི་ལོ་ཡ། གདོང་པ་ལ་ནི་དེང་སང་འབུར་ཏོ་ཞུ་སྟོན་གྱི་འདུག་ད། ཅི་ད་ད་ཅི། ད་འོ་འཕྲོས་ཤག་ད་ལྟ་རྒྱབ་ལ་བཏང་སྟེ། ཚེ་སྒྲུབ་ཚེ་སྒྲུབ་འཕྲོས་ཤག་ད། ད་རྒྱབ་ལ་བཏང་སྟེ་ས། འདི་ཇ་བར་འདི་གཅིག་ལྟ་ལྟ་ལ་ཧ་ཅང་ཅི་མི་ལས་འདི་གས། པ་ཅི་ཤོ། རི་པུ་ར་སྟོང་པ་སྟོན་དེ་ད། ང་རང་ཚོ་ཨོ་རིན་ད་ཚང་མ། ད་ཨེ་ཤི་སི་ད། ད་ད་རིང་ཊའིལ་སི་པོ་རེད་ཨ། དེ་ད་དང་པོ་མཆོད་ཁང་དེ་རེད་ཨ། ཨ་ནི་ཚང་མ་བཏིང་ཚར་ཡོད་ར། ཨ་ནི་སྟོན་དགོས་ད་དེ། དེ་ལས་འོར་ཞུ་སྒོར་དང་ང་ཚོ་ཊའིལ་སི་འོར་ཡོད་དེ། ཨ་ནི་ཚང་མ་བཏིང་ཚར་ཡོད་ར། ཨ་ནི་རྣམ་པ་ཚོར་སྟོན་དགོས་ར། ཨ་ང་ནང་ལོགས་ཏིག་ཨོ་ལོ་འོ་མ་སྤྲད་དེ་ཡིན་པ་ཡང་། ཨ་ནི་ཕྱི་ལོགས་ལས་ཀ་ཞུ་བྱེད་དེ་ཞག་ག་རེ་བྱེད་དེ་ནང་ལ་ཞུ་ར། ག་རེ་བྱུང་ཡོད་ལ། ག་ཞུ་གོ་རེད། དེ་ཁོ་ཚོ་ལས་ཀ་ཞུ་རེད། དེ་ང་ནང་ལོགས་ཨོ་ལོ་འོ་མ་སྤྲད་དེ་ཡོད། དེ་ཚང་མ་ལས་ཀ་བྱེད་དེ་ཞུ་ཨ། འོ་ཚང་མ། ད་ག་ཅི་སོང་། ད་དེ་བས་ང་ཕེ་ཕེ་བྱེ་མ་གཏོང་གི་དེ་བྱེ་མ་དེ་ད། ག་ནས་བྱེ་མ། བྱེ་མ་ད་ཟུམ་ཅི་ད། བྱེ་མ་གཏོང་ས། ཕ་མའི་བྱེ་མ། ཕ་མའི་བྱེ་མ་ལ་ཨ་རི་ལ་ཟུམ་ཅི་གོ་ས། དང་པོ་བོད་རིགས་སུ་དང་པོ་ནས་དང་པོ་ཆགས་པ་ཧ་གོ་ཡོད་ཀྱི་རེད། ཨོ་ཞེ་ཅེ་མ་ལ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 ་ཞེ། ཨ་མ་ད་ཤེས། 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 དེ་མི་ལྟ་ད་ཨ་མ་ད་ཤེས།